རྒྱུ་ན། ད་འདིའི་སྟེང་ནས་དུས་རབས་21གི་བོད། འདིའི་སྟེང་ནས་དུས་རབས་21གི་བོད་ཞི་མོ་ཟིན་པའི་ཁྱད་ཆོས་དང་། དེ་ལས་ཀྱང་རང་གི་དྲིན་ཆེན་ཕ་མ་དྲིན་གཙོ་བོ་ཡི་བསྡད་བཞག་ནས་ཕ་མ་ཟོ་བཀའ་དྲིན་ན་སློབ་གྲྭ་གི་རྒྱ་སྒོ་འཛུལ་ཐུབ་སོང་རྒྱུ་མཚན་གི་རང་ག་ཡིན་ན་ར་ཡང་། ཆི་ཟེར་གོ་ནི་རེད། སློབ་གྲྭ་གི་རྒྱ་སྒོ་འཛུལ་ཐུབ་ནི་རྒྱུ་མཚན་གི་ཡིག་རྨོངས་པ་ཟིག་མ་ཡིན་པའི་ཆ་ནས་ཨ་ཅེ་རྒྱ་སྐད་གི་ལམ་ནས་ངོ་སྤྲོད་ཟིག་ར་དེ་ནས་དབྱིན་སྐད་གི་ལམ་ནས་ངོ་སྤྲོད་ཟིག་བྱེད་གི་རེད་ཡ། ད་གི་ཚང་མའི་ཞོར་ནས་ཉིན་མོར་དེ་ཡ་ར་ཅིག་ན་འཇིག་བཀའ་དྲིན་ཆེ་ཞུ་ནི་ཡིན་ཨ། དེ་འདང་ན། ཚང་མ་གི་ཉིན་མོར་དུ་ནན་ཞིག་བྱས་འདུག་ད་ཁྱོད་ངོ་སྤྲོད་ཐུང་ཐུང་གི་མདོར་བསྡུས་ཁྲོད་ནས་ད་འདི་ན་ང་ཤེས་ནི་ར་དུ་མོ་ཡོད་ན་ཁྱོད་ངོ་སྤྲོད་ཟིག་རྒྱག་ག་རེད་ཡ། བཀའ་དྲིན་ཆེ། ཐོག་མར་རང་གི་བོད་སྐད་གཙང་མ་ཡིན། ད་གི་ངས་འདི་ནས་བཤད་གོ་ནོ་ཡིན་ན་ཨ་མདོ་སྐད་ཆ་རེད། ད་གི་ངས་འདི་ནང་ན་ཁམས་ཕྱོགས་ས་གི་གྲོགས་པོ་ཡང་ཡོད་ནི་རེད། དབུས་གཙང་གི་ཕྱོགས་གི་ཡང་གྲོགས་པོ་ཡང་ཡོད། གང་ལྟར་ངས་བཤད་གོ་ནོ་འདི་ང་ཚོའི་ཨ་མདོ་ས་ཆ་གི་སྤྱི་སྐད་གི་སྟེང་ནས་ཡིག་ཐོག་གི་སྐད་ཆ་ད་ཡིག་སྐད་ཟེར་ན་ར་མི་ཆོག་རྒྱུ་མེད། གང་ལྟར་ཀྱང་སྦྲགས་སྐད་མ་བསྲེས་པའི་སྒོ་ནས་ངས་བོད་སྐད་གི་སྟེང་ནས་རང་ག་ངོ་སྤྲོད་ཟིག་ཐུང་ཐུང་ཟིག་རྒྱག་རྒྱུ་ཡིན་ཨ། ཐོག་མར། ཡ། དེ་ནས་རང་ཉིད་ཀྱི་ཐད་གཏོང་གཞིས་ཀ་ན་ཕེབས་པའི་འདིར་བཞུགས་ཀྱི་སྐུ་མགྲོན་ལྷན་རྒྱས་དང་ཉན་མཁན་པ་དང་ལྟ་མཁན་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་དང་ན་དེ་རིང་གི་དགོང་མོ་ཆ་འདི་ནས་ངས་ཁྱེད་ཅག་ལ་རང་ཉིད་བོད་པ་ཟིན་པའི་ཆ་ནས་བོད་སྐད་ཟིག་གི་སྟེང་ནས་ཁྱེད་རྣམ་པ་ཚོ་ངོ་སྤྲོད་ཐུང་ཐུང་ཟིག་བྱེད་ཀྱི་ན། རང་ཉིད་ཡིན་གྱི་ཟིག་གི་ད་ཆུང་དུས་ནས་བཟུང་སྟེ་ད་འབྲོག་གི་འཚོ་བ་ལ་རོལ་མྱོང་བྱེད་པའི་འབྲོག་མི་དཀྱུས་མ་ཞིག་གི་ཚད་ནས་དྲིན་ཆེན་ཕ་མའི་དྲིན་གྱིས་ད་ཆི་ཟིག་ཟེར་ན་ད་སྔ་སློབ་གྲྭའི་རྒྱ་སྒོ་ལ་འཛུལ་ཐུབ་སྟེ། ཀ་ངོ་ཡིག་ངོ་ཆོད་ཅིང་དེ་ལས་ཀྱང་རྒྱ་ཡིག་རྒྱ་སྐད་དང་དབྱིན་སྐད་ཀྱི་ལམ་ནས་གང་ལ་གང་འཚམ་གྱི་སྤྱི་ཚོགས་སྟེང་ནས་འབྲེལ་འདྲིས་ཅུང་ཙམ་བྱེད་ཐུབ་པའི་ད་ཡིག་རྨོངས་པ་ཟིག་མ་ཡིན་པའི་ཆ་རྐྱེན་བསྐྲུན་ཐུབ་སོང་ནོ་འདི་ཐོག་མར་དྲིན་ཆེན་ཕ་མའི་བཀའ་དྲིན་ཡིན། དང་པོ་དེ་ཡིན། དེ་ནས་ཆི་ཟིག་བཏང་ན་རང་ཉིད་ཀྱི་ཕ་ས་ཕ་ཡུལ་ལྟ་བུ་ཟིག་ཡིན་གྱི་ན། ད་མདོ་སྨད་ཨ་མདོ་ནས་ད་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་བསང་ཆུ་རྫོང་དེ་ད་ཨ་ཆུ་ཁ་གསལ་བའི་དོན་གོ་བའི་ཡང་ས་བོ་དོག་པོ་ཟིག་བཤད་ལ་ཡོང་གྱི་ན། བླ་བྲང་བཀྲ་ཤིས་འཁྱིལ་གྱི་ཉེ་འགྲམ་གྱི་ལྷ་སྡེ་སུ་སྐྱེས་པའི་ད་ཆི་ཟིག་རེད་ཟེར་བཏང་ན་ད་མིང་ལ་རིག་བྱེད་དབང་མོ་ཟེར་རེད། ཆི་ཟིག་རེད་ཟེར་བཏང་ན་ད་ཁྱེད་ཆོ་ཡུལ་དངོས་ན་ཡོད་ནོ་གི་ད་སྔ་གི་དྲ་ལམ་ལ། དྲ་ལམ་གི་སྟེང་ནས་དྲ་མྱིང་ལ་བླ་བྲང་བུ་མོ་ཟེར་ཟེར་རྒྱུ་དེ་ཡིན། དེ་ནས་ང་བླ་བྲང་བུ་མོ་ཡིན་གྱི་ན་ཁ་སང་དེ་རིང་ནི་ལོ་ངོ་20གསར་ཏེ་ལོ་ངོ་30དང་40འི་ནང་འཇོག་ནི་གི་འཇིག་རྟེན་གི་ཨ་མ་གི་ལས་དབང་དེ་ཕྲག་ལ་ཁུར་ཡོད་ནི་མི་ཚད་གི། དེ་ལས་ཀྱང་ཆི་ཟིག་རེད་ཟེར་བཏང་ན་འཇིག་རྟེན་གི་འཁོར་བ་ལ་ཡང་ཆི་ཟིག་རེད་ཟེར་ན་འབད་འབུངས་བྱེད་བཞིན་པའི་ད་བོད་གི་བུ་མོ་དུས་རབས་21གི་ཡང་སྤྱིར་བཏང་གི་འཚོ་བའི་ཁྲོད་གི་ད་གཉོམ་ཆུང་གི་བུད་མེད་ཞིག་ཡིན་ན་ཡང་། གང་ལ་གང་འཚམ་གྱི་ང་ཚོའི་སྤྱི་ཚོགས་ཀྱི་ད་ཉམས་མྱོང་ཡིན་ན་ཆོག་མི་དང་མི་འབྲེལ་འདྲིས་ཀྱི་སྟབས་ཀྱིས་རང་ཉིད་ཀྱི་སེམས་ཁམས་དང་གང་ཅིའི་ཐད་ནས་ན་བློ་རྒྱ་ར་ད་གང་མང་ཟིག་བསྐྱེད་ཐུབ་པར་མ་ཟད་ཁོག་རྒྱ་ཡང་དེ་ལས་ཀྱང་ཇེ་ཆེར་སོང་ད་ནོ་འདི་ཐད་གཏོང་ལམ་ཁ་ན་ལྟ་མཁན་དང་ཉན་མཁན་པ་ད་སྔ་བར་དུ་རང་ཉིད་ལ་ཡིད་ཆེས་བྱེད་མཁན་དང་ཡིད་ཆེས་མེད་པ་ཡང་ན་དགའ་མཁན་དང་མི་དགའ་བའི་གང་དང་གང་ཟིག་ལ་མཚོན་ན། ཁྱེད་ཅག་གིས་ད་རང་ཉིད་ལ་ད་སྔ་བར་དུ་སེམས་ཤུགས་དང་ཡག་པོ་བསྐྲུན་ན་ཡང་ཆོག་གི། ལམ་ཁ་ཟིག་ལ་ཅིག་གང་ལ་གང་འཚམ་གྱི་བསྐྲུན་མཁན་གྱི་འདིའི་ཁ་ཕྱོགས་ཀྱི་བརྒྱུད་རིམ་ཁྲོད་ནས་རང་ཉིད་ད་ཅིག་ཉམས་མྱོང་ཕུན་སུམ་ཚོགས་པ་ཟིག་མཐར་ཕྱིན་གྱི་ཞིག་ནོ་ཐོག་མར་ཁྱེད་ཅག་ལ་བཀའ་དྲིན་ཆེ་ཞུས་ནི་ཡིན་ཟེར་རྒྱུ་དེ་ཡིན། ཐུགས་རྗེ་ཆེ། དེ་ནས་ཆི་ཟིག་རེད་བཏང་ན་ང་རང་ཉིད་ལྟ་བུ་ཟིག་མཚོན་ན་དྲ་ལམ་ཐད་གཏོང་སྟེང་ང་ཞུགས་དགོས་པའི་རྒྱུ་རྐྱེན་དང་ཡང་ན་ཞུགས་དགོས་པའི་རྒྱུ་མཚན། དེ་ན་ནམ་ཚོད་ཟིག་ཡ་ཞུགས་ནས་ལ་སོགས་པ་འདི་ཡིན་རྒྱུ་ཟིག་གི་2019ལོ་གི་ལོ་མཇུག་དེ་ལྷ་ས་ན་བསྡད་དུས་སྐབས་ཐོག་དེ་ང་དྲ་ལམ་ཐད་གཏོང་ལམ་ཁ་ཞུགས་ཏེ། རང་ཉིད་ཐེངས་དང་པོ་དྲ་ལམ་ལ་ཁ་གི་གོམ་པ་སྤོ་བའི་རྒྱུ་མཚན་ནི་ཅིའི་ཕྱིར་ཡིན་ཟེར་བཏང་ན། རང་ཉིད་དུས་རབས་21གི་བུད་མེད་ཟིན་པའི་ཆ་ནས་དྲ་ལམ་ཐད་གཏོང་གི་སྟེང་ནས་དཔལ་འབྱོར་གྱི་ཁ་ཕྱོགས་དེ་ད་ཆི་ཟིག་རེད་ཟེར་བཏང་ན་གང་ལ་གང་འཚམ་གྱི་རང་གི་ལག་པ་ལ་བརྟེན་ནས་ད་སྒོར་མོ་གང་ལ་གང་འཚམ་གྱི་དཔལ་འབྱོར་གང་ལ་གང་འཚམ་གྱི་བཙལ་རྒྱུ་གི་ཁུར་གྱི་གར་སྟེགས་ཤིག་རེད་བསམ་མས་རང་ཉིད་ལམ་ཁ་སྤེལ་ནི་ཡིན། དེ་ངོ་མ་ཡིན། དེའི་བརྒྱུད་རིམ་གྱི་ཁྲོད་ནས་གང་ལྟར་དཔལ་འབྱོར་ཟེར་གོ་ནོ་འདི་བཙལ་རྒྱུ་ལས་སླ་བོ་ཞིག་མ་ཡིན་པར་གང་ལ་གང་འཚམ་གྱི་དཀའ་ཁག་ཡང་མང་བ་འཕྲད་ཐལ། མྱི་ཡང་གང་མང་འདྲ་མིན་སྣ་ཚོགས་མང་བོ་འཕྲད་ཐལ། དེའི་ནང་གི་བཟང་ངན་གཉིས་ཀྱི་དབྱེ་བ་ཡང་ཁར་ཐལ། འགར་ཐུབ་ཐལ། དབྱེ་བ་ཡང་འབྱེད་ཐུབ་སོང་བ། འདི་ལྟ་བུ་ཟིག་མཚོན་ན་རང་ཉིད་ཀྱི་མི་ཚེ་གི་བརྒྱུད་རིམ་གྱི་ཁྲོད་ནས་ཆེས་མེད་དུ་མི་རུང་བའི་སློབ་སྦྱོང་ངམ་ཡང་ན་མེད་དུ་མི་རུང་བའི་སློབ་གསོ་ཞིག་ཏུ་མི་སོང་ན་ཡང་ཞིག་ཕུན་སུམ་ཚོགས་པ་ཡིན་ཟེར་རྒྱུ་དེ་ཡིན། དེ་ལས་ལྡོག་སྟེ་རང་ཉིད་ཀྱི་སློབ་གསོ་དང་ཡང་ན་རང་ཉིད་ལ་བརྒྱུད་ལ་ཡོང་ནོ་གི་དྲ་ལམ་གྱི་ཉམས་མྱོང་གི་བརྒྱུད་རིམ་གྱི་ཁྲོད་ནས། ད་ང་རང་ཉིད་བུད་མེད་ཟིན་པའི་ཆ་ནས་གང་ལྟར་འཇིག་རྟེན་འཁོར་བ་ཟེར་གོ་ནོ་འདི་ར་སྤྱི་ཚོགས་དེ་འཇིག་རྟེན་ཁམས་འདི་ནས་སྤྱི་ཚོགས་ཀྱི་སྟེང་ནས་མི་ཁ་ཟེར་གོ་ནོ་དེ་མི་སྐྲག་ནི་ཚོ་གཅིག་ཀྱང་ཡོད་སྲིད་གི་མ་རེད་དྲ་ཡང་། རང་ཉིད་མི་ཁ་ལས་བརྒལ་ཏེ་མི་ཁ་དེ་ཧ་ར་བཞུས་བསྡད་བཞག་ནས་གང་ལ་གང་འཚམ་གྱི་ང་དང་ང་ལྟ་བུའི་ད་ལོ་ན་ཆུང་ཆུང་ཟིག་ན་ཡང་གང་རེད་དྲ། འོན་ཀྱང་ད་ཆུང་དུས་ནས་བཟུང་སྟེ་འབྲོག་གི་འཚོ་བ་ལ་ཞིག་ཞེན་ཆགས་ཡོད་ཀྱང་དེ་ལས་ཀྱང་ཆི་ཟིག་རེད་ཟེར་བཏང་ན་སང་སང་ཨུ་རུ་གི་ཁོར་ཡུག་ལ་ད་དེ་འདྲའི་ཆ་རྒྱུས་འམ་ཡང་ན་རྒྱུས་ལོན་མེད་པའི་བོད་ཀྱི་བུ་མོ་ལྟ་བུ་ཟིག་མཚོན་ན། མི་སོ་སོ་ཉིད་ཀྱིས་བཤད་པའི་སྐད་ཆ་ལ་དོན་དམ་པའི་ཡིད་ཆེས་བྱེད་མི་རུང་བར་རང་ཉིད་ཀྱིས་རང་ཐད་ནས་སོང་བའི་རྒྱུས་ལོན་ཡག་པོ་ཞིག་བྱེད་རྒྱུ་ནི་ཧ་ལས་པ་གལ་འགངས་ཆེ་བ་དེ་རང་ཉིད་ཀྱིས་ཧ་གོ་ནོའི་རྒྱུ་མཚན་གྱིས། ད་ང་དང་ང་ལྟ་བུའི་གྲོགས་པོ་གྲོགས་མོ་གང་མང་ཞིག་ལ་ད་ཆི་ཟིག་རེད་ཟེར་བཏང་ན་སེམས་བསམ་པའི་སྐྱོ་བའི་མིག་ཆུ་གི་སྒོ་ནས་སྐུལ་མའམ་ཡང་ན་ཁྱེད་རྣམ་པ་ཚོ་བརྡ་བརྒྱབ་མྱོང་ཡོད་ཟེར་རྒྱུ་དེ་ཡིན། ཚང་མས་ཧ་གོ་ནི་རེད། དེ་དང་དེ་བསྟུན་པའི་སྒོ་ནས་ད་དྲ་ལམ་ཐད་གཏོང་སྟེང་ཡོང་དུས་རང་ཉིད་ཀྱི་སེམས་མ་སྐྱིད་པའི་སྒོ་ནས་སྣང་ཚུལ་བྱུང་མྱོང་ཡང་ཡོད། དགའ་བའི་སྣང་ཚུལ་ཡང་བྱུང་མྱོང་ཡོད། གང་ལ་གང་འཚམ་གྱི་ད་མིའི་ཐུབ་ཚོད་དང་བརྙས་བཅོས་ཡང་ན་ད་ཅིག་མྱི་ཁ་ལ་སོགས་པ་གང་ཅིའི་ཐད་ནས་གཉོམ་ཆུང་ཡིན་པའི་སྐབས་ཐོག་ལྷག་པར་དུ་ད་སྤྱི་ཚོགས་ཀྱི་སེམས་ཤུགས་འདི་ནས་ཅིག་རྒྱ་ཆེ་རུ་མ་འགྲོ་བའི་སྐབས་ཐོག་དེ་ལྟ་བུ་ཟིག་མཚོན་ན་སེམས་ཕམ་མི་དེ་ཅིག་མིག་ཆུ་གཏོར་མྱོང་ཡང་གང་ལ་གང་འཚམ་ཡོད་དེ། དེ་ལས་ཀྱང་སེམས་ཡང་ཕམ་མྱོང་སྔར་བཞིན་ཡོད་ཟེར་རྒྱུ་དེ་ཡིན། རྒྱུ་མཚན་ཅིའི་ཕྱིར་དུ་སྤྱི་ཚོགས་ཀྱི་སྟེང་འདི་ནས་ང་ཚོ་གི་བོད་ཟེར་གོ་ནོ་ཡིན་ན་འདྲ། གང་ལ་གང་འཚམ་གྱི་མི་དང་མིའི་བར་གྱི་འབྲེལ་འདྲིས་འདི་ཧ་ལས་པ་རྙོག་དྲ་ཆེ་ཞིང་རྙོག་འཛིང་ལྡན་ལ། དེ་ལས་ཀྱང་སེམས་དྲ་བསམ་པའི་སྟེང་གི་སྐད་ཆ་དྲང་མོ་དུ་བཤད་ན། ད་མི་མང་པོ་ཞིག་གིས་བདེན་དྲི་མི་འཛིན་ལ་ཡིད་ཆེས་ཡང་མི་སྟེར་བའི་སྣང་ཚུལ་ཡང་གང་མང་ཞིག་བྱུང་བ་དེ་གི་ཉམས་མྱོང་དུ་ཡང་ངའི་སྟེང་ན་ཕུན་སུམ་ཚོགས་པ་ཡོད་ཟེར་རྒྱུ་དེ་ཡིན། བཀྲ་ཤིས་བདེ་ལེགས། དེ་དང་ན་ད་ཆི་ཟིག་རེད་ཟེར་ན། ད་མདོར་དེ་ལོང་རྒྱུ་ན་ཁ་སང་དེ་རིང་ཡིན་རྒྱུ་ཟིག་ར་རང་གི་མུ་མཐུད་དུ་སྔོན་གྱི་ལྟ་ཚུལ་དེ་ར་སྔོན་གྱི་ཁ་ཕྱོགས་དུ་མ་བརྗེད་པའི་སྒོ་ནས་རང་ཚུགས་བརྟན་པོའི་སྒོ་ནས་གང་ལ་གང་འཚམ་གྱི་ཁ་ཕྱོགས་འདིའི་སྟེང་ནས་རང་གི་ཅིག་ཚོང་ལས་ཡར་སྐུལ་ཟིག་འགྲོ་རྒྱུ་གི་ཚོང་ལས་ལ་ཞུགས་གོ་ནོ་མ་གཏོགས་པས་ང་ལྟ་བུ་ཟིག་མཚོན་ན། ད་རྒྱབ་ལྗོངས་ན་ཅང་ཡོན་ཏན་ཤེས་བྱ་གི་ཅིག་རྒྱ་མཚོ་ཆེ་བའི་ང་ཡོན་ཏན་གི་རྒྱབ་ལྗོངས་མཐུག་པོ་མེད་ན་ཡང་། དེ་ཧན་ཆད་གི་ཆི་ཟིག་རེད་ཟེར་ན། ད་ཁྱིམ་ཚང་གི་དཔལ་འབྱོར་ཡིན་ན་ཆོག་གི། ང་ཕྱུག་པོའི་བུ་མོ་མིན། ངས་ཅིག་བཤད་རྒྱུ་ཟིག་ནི་དཔོན་པོའི་ཞི་མོ་མིན་འདྲ་ཕྱུག་པོའི་མནའ་མ་མིན་ཟེར་རྒྱུ་ཟིག་ནི་ངོ་མ་རེད། དེ་མོ་ལྟ་བུ་གི་རྒྱབ་རྩ་ང་མེད་ན་ཡང་ཆི་ཟིག་རེད་ཟེར་ན་རང་ཉིད་ཀྱི་ལས་དང་ལམ་ཁ་ལ་སྙེག་སོང་ན་ངས་ཁ་ཚེ་རྒྱུ་རེད། ནམ་ལངས་རྒྱུ་རེད། བ་རྒྱུ་རེད། སྤྱི་ཚོགས་སྟེང་ནས་ང་དང་ང་ལྟ་བུ་གི་མང་ང་ཟིག་གི་འགྲོ་ཐུབ་ན་ལམ་ཁ་ཡག་པོ་ཟིག་བྱུང་ཐུབ་རྒྱུ་རེད་བསམ་མི་ད་སྔ་བར་དུ་རྒྱུན་འཁྱོངས་ཡི་ཚོང་ལས་ལ་སྙེག་བཞིན་པ་འདི་ཚང་མས་ཤེས་གསལ་ལྟར་རེད། ཡིན་ན་ཡང་ད་དྲ་ལམ་ཐད་གཏོང་གི་སྟེང་ནས་ཐད་གཏོང་ཡེད་པའི་བརྒྱུད་རིམ་དང་བརྒྱུད་ལས་བསྡད་བཞག་ནས་སྐབས་ཤིག་ལ་སྐབས་ལ་རེ་རང་ཉིད་ལ་ཡང་ཐད་གཏོང་ཟེར་གོ་ནི་འདི་སུན་མྱོང་ཡོད། དེ་ནས་ཡང་ཆི་ཟིག་རེད་དང་ཞེན་པ་ཡང་ཆེ་མྱོང་ཡོད། རྒྱུ་མཚན་ཅིའི་ཕྱིར་དུ་ཡིན་ཟེར་ན། ཐད་གཏོང་གི་སྟེང་ནས་རང་ཉིད་ལ་ལྟ་བུ་ཟིག་མཚོན་ན། རང་གི་སེམས་མ་དྲན་ནོ་འདྲ་ཡིད་ལ་ཤར་ནོ་འདི་དག་གོ་འདི་ད་ཕྱིར་ལྟས་མ་ཡེད་ལ་འདང་རྒྱག་མ་ཡེད་པའི་སྒོ་ནས་རང་གི་མདུན་ལམ་ལ་ད་ཅིག་འཕྲོ་བརླག་བཟོ་མི་བཟོ་དང་མདུན་ལམ་ལ་ད་མི་ཕ་གཞན་པ་གི་ཕ་རོལ་བ་དེ་ཅིག་བརྙས་བཅོས་དང་ཡང་ན་མདུན་ལམ་དེ་ལ་ཅིག་གཏོར་བརླག་ཟིག་བྱུང་མི་བྱུང་ལ་བསམ་བློ་མ་བཏང་བའི་ཆ་ནས། གང་མང་གི་ཐད་ནས་སྐད་ཆ་ཟིག་ད་ཕ་རོལ་བ་ལ་བཤད་མྱོང་བ། ད་སྲིད་པ་རྒད་པོའི་གཏམ་དཔེ་ཞིག་ལ་ར་ཡིན་མིན་ན་རང་ཉིད་ཀྱིས་ཁོས་ཟ་དགོས་ལ་ཡང་མིན་ན་གཞན་པ་ལ་ཕོག་ཐུག་གཏོང་དགོས་ཟེར་གོ་ནོ་ད་ཆི་མ་བདེན། དེའི་རྒྱུ་མཚན་ད་དེའི་སྙིང་བོ་དེ་ངས་རྟོགས་སོང་ཨ་ཟེར་རྒྱུ་དེ་ཡིན། ཡིན་ན་ཡང་ང་སྐྲག་གི་མེད། སྔར་བཞིན་རང་གི་ལམ་ཁ་ལ་སྤོ་བཞིན་ཡོད། དེ་གི་ད་ཡང་ཅིག་སྔོན་ནས་བཟུང་སྟེ་ད་སྔ་བར་དུ་རང་ཉིད་ཀྱི་འདི་འདྲའི་ད་ནངས་སྔ་ལངས་དང་དགོང་ཕྱི་ཉིན་ལས་བསྡད་བཞག་ཐད་གཏོང་ཡེད་ནས། དེ་ནས་ཀི་དར་དཀོན་མོ་སྐད་གསང་མཐོན་པོའི་སྐད་ཆ་བསྒྲགས་ཡེ་བཤད་ནོ་ར་མིག་ཆུ་བཏོན་ནས་དངོས་གནས་དྲང་གནས་འདི་མོ་བཤད་ནོ་ཁྲོད་ནས་དེའི་ཁྲོད་ཀི་ར་ད་འཆར་ངོས་ཙམ་ཟིག་རྒྱུ་ནོ་གི་ཡུན་ཐག་རིང་བའི་གི་སྤྱི་ལེ་སྟོང་ཕྲག་བརྒྱ་ཕྲག་ཟིག་བརྒྱ་ཕྲག་སྟོང་ཕྲག་གི་མཚམས་ན་ལྟ་གོ་ནོ་གི་གྲོགས་པོ་གྲོགས་མོ་ཁྱེད་ཆོའི་ནང་ན་ར་རང་ཉིད་ལ་དམིགས་བསལ་གི་བླ་བྲང་བུ་མོ་ཟེར་གོ་ནོ་འདི་དགའ་གོ་ནི་ར་ཡོད། བླ་བྲང་བུ་མོ་ཟེར་གོ་ནོ་འདི་ཞེ་གི་ཡིད་ཆེས་གོ་ནི་ར་ཡོད། དེ་དག་ན་ཡང་ཆི་ཟིག་ཟེར་ན་འདི་དག་ཡིན་རྒྱུ་ན་གཅིག་ནས་རང་ཉིད་ཀྱི་ཤུགས་རྒྱབ་ནོ་གི་འབྲས་བུ་དེ་ཁུར་ཟོ་རིག་གོ་ནི་ར་ཡིན་རྒྱུ་རེད་དྲ། གང་ལ་གང་འཚམ་གི་ཉག་གཞི་ཀུན་སྤྱོད་ཟིག་ལྟ་གོ་ན་ཅིག་མཐོང་རྒྱུ་ཡོད་རྒྱུ་རེད་བསམ་གཅིག་གི་སྣང་བ་ར་སྐྱེས་མྱོང་ཡོད། རང་ཉིད་རང་ཉིད་ཀྱིས་རང་ཉིད་ལ་ཡིད་ཆེས་བརྟན་པོ་ཟིག་ར་སྤོབས་པ་བརྟན་པོ་ཟིག་གི་སྒོ་ནས་ད་སྔ་བར་དུ་ཡིན་ན་ཡང་ཅིག་ད་ཅིག་སྐྱིད་རེག་ཟིག་མ་ཡིན་ལ། ཡང་ཅིག་རྒྱུན་ལྡན་གི་ལྟ་རེ་དགོང་ཅང་དགོང་ཅང་གི་ཐད་གཏོང་རྒྱུ་དྲང་མོ་བཤད་ན་རང་གི་ར་ངལ་གསོ་ཡེད་གི་ཡོད་ར། གང་ལྟར་ཡང་ཅིག་ཁྱེད་ཅག་གི་དྲིན་ན་རང་གི་འཚོ་བ་ཡིན་ན་ར་ཞིག་གོད་ཆག་ཤོར་མ་མྱོང་། འཚོ་བའི་དཔལ་འབྱོར་ཡིན་ན་གང་གི་ཐད་ནས་ཆ་རྐྱེན་ཡིན་ན་ར་ཞིག་ཡར་རྒྱས་གོང་འཕེལ་ལ་འགྲོ་གོ་ནོ་འདི་ཁྱེད་རྣམ་པ་ཚོ་བཀའ་དྲིན་ཆེ་ཤོས་ནི་ཡིན། ད་ལྟ་ཡིན་ཡ་བཀྲ་ཤིས་བདེ་ལེགས་དེ་མོ་ཟིག་རེད། དེ་དང་ན་ད་ཁ་སང་དེ་རིང་ཡིན་རྒྱུ་ན། ད་ཁ་སང་དེ་རིང་གི་སྐབས་འདི་ལ་རང་ཉིད་ཀྱི་ཕ་ས་ཕ་ཡུལ་ན་ཚོང་ཁང་ཆུང་ཆུང་ཅིག་བཟུང་ཡོད། ཚོང་ཁང་ཆུང་ཆུང་དེའི་ནང་ན་རང་ཉིད་ཀྱི་ཆེས་ཐོག་མའི་རྨི་ལམ་ཡོད་ལ། རང་ཉིད་ཀྱི་ཆེས་ཐོག་མའི་ཕུགས་འདུན་ཡང་ཡོད། འདི།